འོ་ལགས་སོ། འཛིན་གྲྭ་དགུ་པ་ཚོ་དེ་ཞིག་གསན་རོགས་གནང་། ད་དེ་རིང་ང་ཚོ་འདི་འགྲོ་ཡ་ཡིན་ད་ལ་ག་རེ་ཟ། ཁ་སང་ང་ཚོ་འདི་ཅི་ཡིན་པ་ག་རེ་ཟ་ད། ཟིན་བྲིས་དང་། ཟིན་བྲིས་རྒྱག་ཡག་གི་ཟིན་བྲིས་ཅིག་དང་། དེ་ནང་བཞིན་ང་ཚོ་ཉིན་ཐོའི་སྐོར་ལ་ཡ། ཉིན་ཐོ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་རེད། ཉིན་ཐོ་བྲིས་ན་ཕན་ཐོགས་ག་རེ་ཡོད་རེད། ཉིན་ཐོ་བྲིས་སྟངས་ག་འདྲས་བྲིས་དགོས་རེད། དེ་གའི་གང་ག་ཕྱིན་ཚར་ཡིན་པ། ད་དེ་རིང་རྩིས་གཞི་དེ་ལ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། ངས་ཉིན་ཐོ་དེ་སྟབས་བདེ་པོ་ཅིག་སྤྱིར་བཏང་བྱས་ན་ཉིན་ཐོ་འདི་ལས་རྒྱས་པ་དགོས་རེད་བ། གནས་ཚུལ་ག་རེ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 ་བྱུང་པ་འདུག་གས་མང་ཅིག་ཁ་སང་ལབ་བྱུང་བ། གནས་ཚུལ་དོན་སྙིང་ལྡན་པའི་གནས་ཚུལ་ཟེར་དུས་དོན་དག་སྙིང་པོ་ཡོད་དེ་ཉིད་དོན་དག་པས་གཅིག་དང་ང་ཞོགས་ཀས་ཡར་ལངས་པ་ཡིན་སོ་བཀྲུས་པ་ཡིན་ཟེར་སོ་བཀྲུས་ད། ཨ་ནི་འདི་ནས་ཁ་ལག་ཟས་པ་ཟེར་འདི་འདྲ་རྟག་པར་བྱས་འདུག་དོན་སྙིང་ཟེར་མཁན་ཡོད་མ་རེད་བ། ད་ཉི་མ་འདིའི་ནང་ལ་ཡ་སེམས་ནང་ལ་བཞག་དགོས་ཡག་གནས་ཚུལ་ག་རེ་བྱུང་སོང་། རེད་བ། གཅིག་སོ་སོར་ཚོར་སྣང་ཤུགས་ཆེན་པོ་ག་རེ་བྱུང་སོང་འོ་དེ་བྲིས་དགོས་འདུག་འདི་ལ་དོན་སྙིང་ལྡན་པ་ཟེར། བྱས་ཙང་ངས་འདིའི་ནང་ལ་ཡ་ད་ད་ལྟ་དོན་སྙིང་ཟེར་ནས་མི་འདུག་འདིའི་ཞོགས་ཀས་དེ་ང་རང་ཅིག་ཆ་བཞག་སོང་ན། གཅིག་སེམས་ནང་ཚོར་སྣང་ག་རེ་ག་རེ་བྱུང་སོང་འོ་དེ་ངས་རོབ་ཙམ་བྲིས་ཡ་སོང་། ད་ཁྱེད་རང་ཚོ་འདི་ནང་བཞིན་འདི་རིང་མ་རིང་པོ་འདི་འདྲ་བྲིས་ཡ་ཡོད་རེད། ཉིན་ཐོ་བྲིས་ཡ་ལ་ཚད་གཞི་ཟེར་མཁན་ཡོད་མ་རེད་ད། སྐབས་རེ་རྦད་དེ་མུ་མཐུད་ནས་དོན་སྙིང་ལྡན་པའི་གནས་ཚུལ་འདི་འདྲ་ཞུ་ཡོང་གི་རེད་བ། གཅིག་གཅིག་གཉིས་མཐུད་བྱས་ནས་མ་སྤང་བྱས་ནས་དེ་གའི་གང་ག་མ་ད་བརྗེད་ཐོའི་བཟོ་བྲིས་དགོས་རེད། བྱས་ཙང་འདི་ལ་ཉིན་ཐོ་ཟེར། ད་སྐབས་འཕྲལ་འདི་ལ་ངས་ག་རེ་བྲིས་འདུག་དེ་གཅིག་གཟིགས་ཤོག་ཕྲུ་གུ་ཚོ། ང་ཚོ་སླད་ཕྱིས་སུ་ད་ཉིན་ཐོ་བྲིས་ཡ་འདི་འདྲ་བསྐུལ་བ་ཡིན་ན། ད་ཉིན་ཐོའི་འདི་ནང་ལ་ཡ་ཆ་རྐྱེན་ནང་ལ་ཡ་གལ་ཆེ་ཤོས་གཅིག་ག་རེ་བྲིས་འདུག་ཟེར་ན། ཟླ་དུས་ཚེས་གྲངས་འདི་གསལ་པོ་བྲིས་ཤོག་གཞུག་ལ་ལྟ་དུས་ཨོ་དེ་ལོ་དེ་དུས་རེད་ཤག་ཟླ་བ་དེ་དུས་རེད་ཤག་ཚེས་གྲངས་དེ་དུས་རེད་ཤག་ཟེར་གྱི་རེད་བ། ཟླ་དུས་ཚེས་གྲངས་དེ་གསལ་པོ་ཞིག་དགོས་ཀྱི་ཡོད་རེད་ད། བྱས་ཙང་ཟླ་དུས་ཚེས་གྲངས་གསལ་པོ་དགོས་ཀྱི་ཡོད་ཙང་ད་དང་པོ་དེ་ལ་ངས་ག་རེ་འདུག་ཟེར་ན་ཕྱི་ལོ་2020འི་ཕྱི་ཟླ་5པའི་ཚེས་20ཟེར་བྲིས་འདུག་ད་སླད་ཕྱིས་སུ་གནས་ཚུལ་ད་ལྟ་འདི་བྱུང་པའི་གནས་ཚུལ་འདི་ག་དུས་རེད་འདུག་ཟེར་ན་འདི་དུས་རེད་ཤག་ཟེར་ནས་གསལ་པོ་ཞིག་བྱ་དགོས། གཉིས་པ་དེ་གནམ་གཤིས་ཀྱི་གནས་སྟངས་བྲིས་ཤོག་ཟེར་བྲིས་འདུག་ཨོ། ད་གནམ་གཤིས་ནི་ཤིན་ཏུ་གཙང་ཟེར། གནམ་གཤིས་ལས་ད་གཙང་ཐིང་ངེ་བསྡད་ཤག་ཟེར་དུས་ད་སྤྲིན་པ་ལ་སོགས་པ་གས་དགོས་ཀྱི་མེད་པ་ཉི་མ་ཚ་ཐིང་ངེ་བསྡད་ཡ་དེ་ལས་ཤིན་ཏུ་གཙང་ཟེར་དེ་རེད། ཁ་ཤས་གནམ་གཤིས་འཐིབས་ཟེར་མཁན་རེད། ད་འདི་ཡིན་དགོས་འདུག་བྱས་ཙང་འདི་འདྲ་ཡིན་དུས་གནམ་གཤིས་ནི་ཤིན་ཏུ་གཙང་ཟེར་ཏེ། གནམ་གཤིས་འདི་དཔེ་ཞེ་དྲག་གཙང་མ་འདུག་ད་ཉིན་ཐོ་བྲིས་ཡག་གི་ཆ་རྐྱེན་ནང་ནས་ཆ་རྐྱེན་གཉིས་འཛོམས་ཚར་བ་དེ། ཟླ་དུས་ཚེས་གྲངས་དང་གནམ་གཤིས་ག་འདྲ་ཡོད་མིན་དེ་བྲིས་ཚར་བ་དེ་ཉིན་མོ་དེ་ལ། ཕྱི་ལོ་2020གི་ཕྱི་ཟླ་5པའི་ཚེས་20ཉིན་དེ་ལ་ཡ་གནམ་གཤིས་ཀྱི་གནས་སྟངས་ག་འདྲ་འདུག་འདི་དེ་བྲིས་ཚར་རེད། ད་གནམ་གཤིས་ཀྱི་གནས་སྟངས་དེ་ཁྱེད་རང་དང་འབྲེལ་བ་ཞེ་དྲག་གང་ཡོད་མ་རེད། ཡིན་ནའི་ལས་ཁྱེད་རང་གི་དེའི་ཉིན་མོ་དེ་གནམ་གཤིས་ཀྱི་གནས་སྟངས་དེ་འདྲ་འདུག་ཟེར་ལབ་རོགས། ད་གལ་གནད་འདི་གལ་མ་ཆེ་ཤོས་དེ་ག་རེ་འགྲོ་གི་རེད་ཟེར་ན་དེའི་ནང་གི་ནང་དོན་དེ་འགྲོ་གི་རེད་བ། ནང་དོན་འདི་ནང་དོན་གཅིག་ཡིན་ནའི་འགྲིག་གི་རེད། གཉིས་ཡིན་ནའི་འགྲིག་གི་རེད། ད་ཚད་གཞི་ཡོད་མ་རེད། མང་པོ་ཞུ་ཞིག་ཟེར་ན་ད་གིན་རང་ངས་ཞུ་བྱུང་བ། ནང་དོན་འདི་ལ་ཡ་སོ་སོ་ལ་ཚོར་སྣང་འདི་གལ་མ་སོང་ཤུགས་ཆེན་པོ་སྤྲད་མཁན་གྱི་དོན་སྙིང་ལྡན་པའི་གནས་ཚུལ་མང་པོ་ཡོང་སྲིད་ཀྱི་རེད། གཅིག་རང་གཅིག་གིས་ཡོང་སྲིད་ཀྱི་རེད་ཉི་མ་གཅིག་ལ། བྱས་ཙང་ད་ངས་ད་ལྟ་དེ་མདོར་བསྡུས་ཙམ་ཞིག་བྲིས་བཞག་ཡོད། དེ་གཟིགས་ཤོག་ངས་ཞོགས་པ་ཆུ་ཚོད་6པ་ཙམ་ལ་ཟེར་བྲིས་འདུག་ད་ང་རང་བྲིས་མཁན། དེ་བ་དེ་སོ་སོའི་མིང་བྲིས་བཞག་ནས་འགྲིག་གི་འདུག་བ། ལྷག་པ་ཚེ་རིང་། འོ་ཡ། ངས་ཟེར། ང་ས་ངས། ད་ང་འ་གི་གུ་ཡི་ངའི་གཉིས་ལ་ཁྱད་པར་ཞུ་བར་ད་དེ་ཕྲུ་གུ་ཚོས་ཀྱི་ད་ཏོག་ཙམ་ཡང་འཁྲུག་གི་འདུག་ད། ང་འ་གི་གུ་ཡི་ངའི་ལ་རྣམ་དབྱེ་དྲུག་པའི་སྐད་ཆ་བྱེད་དགོས་རེད། ད་ཁོ་ད་སོ་སོ་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་རེད། ངའི་དེབ། ངའི་ཁང་པ། ངའི་ནང་མི། ངའི་སྤུན་མཆེད་དེ་འདྲ་རེད། ང་ས་ངས་སུའི་ལས་ཀ་བྱས་ཡོད་རེད་ད། སོ་སོའི་ངོས་ནས་ལས་ཀ་བྱས་ཡོད་རེད། རང་བྱེད་པ་པོ་བཟོས་རེད་བ། ངས་ཟེར། ངས་ཞོགས་པ་ཆུ་ཚོད་6པ་ཙམ་ལ། 6པ་ཏག་ཏག་སྐད་ཆ་གང་བཤད་དགོས་མ་རེད། 6པ་ཟིན་འགྲོ་ཡང་མིན་6པ་ཡོལ་ཟེར། 6པ་ཙམ་ལ་ཟེར། རེད་བ། ཨོ་6པ་ཙམ་ལ་ཟེར། ཕྱིར་འཆམ་འཆམ་དང་ལུས་རྩལ་རྩེད་དུ་ཕྱིན། ངས་ཕྱི་ལ་ཡ་འཆམ་འཆམ་དང་ཨ་ནི་སྦྲགས་ནས་མཉམ་དུ་ལུས་རྩལ་རྩེད་ག་ཕྱིན་པ་ཡིན། དེ་ཉིན་མོ་དེ་ལ་ཡ། འོ་ཡ། ཕྱིན། ད་དེ་ཕྱིན་པའི་སྐབས་དེ་ལ་ང་ལ་ཚོར་སྣང་རེ་དེ་ག་རེ་བྱུང་སོང་ཟེར་ན། དེ་ཉིན་མོ་དེ། དེང་སྐབས་ཐེམ་འགག་དང་ས་གང་སར་རླངས་འཁོར་གྱི་རིགས་འགྲོ་སྐྱོད་ཆོག་གི་མེད་སྟབས། ད་དེ་རིང་ཁ་སང་ང་ཚོ་དཔེ་བཞག་བཞིན་ད་རྒྱ་ནག་ནས་བྱུང་བའི་ད་ལྟ་ནད་དུག་འདི་རྐྱེན་བྱས་ནས་རྦད་དེ་ག་བ་ཡིན་ན་ལས་རྦད་དེ་ཐེམ་འགག་བྱས་ནས་བཞག་ཡོད་རེད་བ། ཐེམ་པའི་ནང་ནས་མར་འགྲོ་མ་བཅུག་བཀག་བཞག་རེད་བ། ཐེམ་པ་ཟེར་ན་ནང་གི་སྒོ་འདི་ནས་མར་འདུག་བབས་ས་འདི་རེད་ད། དེ་ལ་ཐེམ་པ་ཟེར། སྒོ་ཐེམ་ཟེར་གི་འདུག་བཀག་བཞག་རེད་ད། མི་གཞན་གྱིས་བཀག་ཡོད་མ་རེད་ད། སྒྲིག་གཞི་བཟོས་ནས། དེ་ནས་མ་ཐོན་རོགས་བྱེད་ཡ། སྐུ་མཁྱེན། ནང་ལ་བདེ་པོ་བྱས་ནས་བསྡད་ཡག་གི་ཆེད་དུ་དེ་ནས་མ་ཐོན་རོགས་བྱེད་ཟེར། འོ་ཡ། དེ་འདྲ་ཡིན་དུས་ཐེམ་འགག་དང་ཟེར། གང་སར་རླངས་འཁོར་འདུག་སྟེ། རླངས་འཁོར་གྱི་རིགས་ཀྱི་སུས་ཙང་ད་མོ་ཊ་ཆེ་ཆུང་ཚང་མ་རླངས་འཁོར་དུ་འགྲོ་རེད། འོ་ཡ། དེ་རླངས་འཁོར་བྲིས་དགོས་ཡ་དེ་ག་རེ་ཟེར་ན་ཡག་པོ་བྱས་ན་ར་ལ་ད་གླང་ང་ས་རླངས་ནས་རླངས་པས་འཁོར་བ་ཟེར། སྔས་མ་འཕྲུལ་ཆས་དེ་ཚོ་ཡིན་ན་ཆུ་ཞིག་བླུག་གི་བླུག་གི་བླུག་གི་བྱེད་རོགས། རླངས་པ་དེ་ཚ་པོ་ཆགས་ཡིན། ཆུ་དེ་ཚ་པོ་ཆགས་ཡིན་ན་ཨ་ནི་འཁོར་དགོས་རེད་བ། རླངས་འཁོར། དཔེ་ཆ་བཞག་ན་ང་ཚོ་རི་ལི་དེ་ཚོ་ལ་ཡ་ག་རེ་ཟེར་དགོས། སྔས་མ་དེ་མེ་འཁོར་དེ་ཚོ་ལ་མེ་འཁོར་ཟེར་གི་འདུག་ཁོ་དེའི་ནང་ལ་ཡ་སྔས་མ་མེ་འཁོར་དེ་ཚོ་ལྟ་དང་རི་ལི་དེ་ཚོ་ལ་ཅིག་རྡོ་སོལ་སོར་ཅིག་བླུགས་བསྡད་ཀྱི་འདུག་ ཀོ་ལོ་ཟེར་གི་འདུག་དེ་བླུགས་བྱས་ཁོས་མེ་སྤར་ནས་ཆུ་ཁོལ་འདི་རླངས་པ་དེ་ཤུགས་ཀྱིས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་རླངས་འཁོར་སུ་འཕྲུལ་ཆས་ཀྱི་རིགས་ཕར་ཚུར་འགྲོ་མཁན་མོ་ཊའི་རིགས་ཚང་མ་རུ་རླངས་འཁོར་རིགས་འགྲོ་སྐྱོད་ཆོག་གི་མེད་སྟབས། འགྲོ་སྐྱོད་ཆོག་གི་མེད། འགྲོ་སྐྱོད་ཟེར་ན་ཕར་ཚུར་ཕྱིན་པ་འདི་ལ་རེད། སྐྱོད་པ་དང་འགྲོ་བ་གཉིས་དོན་དག་གཅིག་རེད། འོ་ཡ། དེ་འདྲས་མེད་པ་ཡིན་ཙང་། ཨ་ནི་ང་ལ་ཚོར་སྣང་ག་རེ་སྐྱེས་འདུག་ཟེར་ན་ཁོར་ཡུག་གཙང་ལ་སྤེ་ག་བ་བལྟས་ནས་གཙང་མ་ཞིག་བཀྲུས་པ་ནང་བཞིན་ཞིག་དང་། རོ་མ་སུ་རི་རི་ཅི་མིན་དམིགས་བསལ་གཙང་མ་ཆགས་བསྡད་འདུག་ཨོ། ཁོར་ཡུག་གཙང་ལ། དཔྱིད་དཔལ་གྱི་རྣམ་པ། དཔྱིད་དཔལ་རྣམ་པ། དཔྱིད་དཔལ་གྱི་བྲིས་ན་དཔྱིད་དཔལ་གྱི་བྲིས་ན་སྙིང་རྗེ་པོ་འདུག་སྟེ། དེ་གི་རེད་དེ་ག་ཡ་དེ་ག་གི་གི་བྲིས་ཐུབ་ན་ཨ་ནི་སྙིང་རྗེ་མོ། དཔྱིད་དཔལ་གྱི་རྣམ་པ་ཤིན་ཏུ་མཛེས་པ། མཐོང་བྲིས་འདུག་སྟེ། ད། ག་བ་བལྟས་ནས་དར་གྱི་དཔྱིད་ཀ་ཟེར་མཁན་འདི་རེད་བ། དཔྱིད་ཀ་ལ་ཡང་ཞོགས་ཀས་འགྲོ་དུས་ཅིག་ལྟ་དང་དཔེ་ཁུ་བྱུག་དེ་ཚོ་སྐད་སྙན་པོ་ཤུགས་ཆེ་དཔྱིད་ཀྱི་ཕོ་ཉ་ཟེར་རེད་ང་ཚོ་ཡིན་ན། སྐད་སྙན་པོ་རྒྱག་གི་འདུག་ཤིང་གི་ལོ་མ་གང་ག་ཡར་རྒྱས་བསྡད་འདུག་ཨ་ནི་འདི་ནང་བཞིན་གྱི་མེ་ཏོག་དེ་ཚོ་ཞལ་ཁ་ཕྱེ་ནས་དཔེ་ཁྲ་ཐིང་ངེ་བསྡད་ཤག་ད་ཞེ་པོ་ཅིག་གི་མཛེས་པོ་མཐོང་ནས་ཏེ་དཔྱིད་ཀྱི་དཔལ་ཡོན་རྣམ་པ་དཔྱིད་ཀྱི་ཟེར་བ་ད་དཔྱིད་ཀྱི་དཔྱིད་དཔལ་གྱི་རྣམ་པ། ཤིན་ཏུ་མཛེས་པ། ཞེ་པོ་ཅིག་མཛེས་པོ་ཡོད་པ་ཡིན་ཙང་དེ་མཐོང་བ་ལ་བརྟེན་དེ་མཐོང་བ་ཡིན་པ་ལ་བརྟེན་ནས་ང་ལ་ཚོར་སྣང་ག་རེ་ཟེར་ན། ཉིན་གང་སེམས་སུ་སྐྱིད་སྣང་གིས་ཁེངས། དེ་འདྲས་ཅིག་ཞོགས་ཀས་ལུས་རྩལ་རྩེ་ག་ཕྱིན་ནས་ཁོར་ཡུག་གི་གནས་སྟངས་དེ་འདྲས་ཤིག་མཐོང་ཡོང་དུས་ཙང་ན། དེའི་རྐྱེན་བྱས་ནས་ཞོགས་ཀས་བས་ད་ཉི་མ་གང་བས་ཏེ་སེམས་པ་སྐྱིད་པོ་ཞེ་པོ་ཅིག་གང་གནས་སོང་། ག་བ་བལྟས་ནས་སྐྱིད་སྣང་ཚོར་པོ་ཞེ་པོ་ཅིག་སྐྱིད་སྣང་། ང་ཚོ་ལས་ཀ་དངོས་གནས་བྱས་ན་སོ་སོར་གཅིག་གི་ན་ཚ་མེད་པ་དང་གཅིག་ཁོར་ཡུག་མཛེས་པོ་དང་གཅིག་གང་ཅིའི་ཐད་ལ་མཁའ་རླུང་གཙང་མ་ཡོད་ས་དེ་འདྲ་སླེབས་སོང་སྐྱིད་སྣང་ཚོར་དགོས་རེད་བ། འོ་ད་སྐྱིད་སྣང་གིས་ཁེངས་ནས་ཉི་མ་གང་སེམས་ནང་ལ་ཡ་སྐྱིད་སྣང་གིས་ཁེངས་ནས་ཁེངས་ནས། ལས་ཀ་གང་བྱས་པ་རྣམས་ཀྱང་དཀའ་ལས་དཀའ་ངལ་མེད་པར་གྱུར། མིའི་སེམས་པ་དེ་སྐྱིད་པོ་ཡོད་པ་ཡིན་ན་ལས་ཀ་ག་རེ་བྱས་ནའི་ལས་དཀའ་ངལ་ཡོད་མ་རེད་ད། སེམས་པ་སྐྱིད་པོ་མེད་པ་ཡིན་ན་ལས་ཀ་ཆུང་ཆུང་ཞིག་དགོས་ནའི་ལས་ཁོའི་སེམས་ནང་ལ་ལས་ཀ་དེ་ཆེན་པོ་ཞེ་པོ་ཅིག་རེད་ད། ནམ་རྒྱུན་ང་ཚོ་ཕྲུ་གུ་ཚོ་བྱེད་ཀྱི་འདུག་འཛིན་གྲྭའི་གྱལ་རེ་རེ་ཅིག་ཁྱེར་བ་ཡིན་ན་གྱལ་རེ་ཡིན་ན་ཡང་གྱལ་ཡོད་མ་རེད། འཛིན་གྲྭ་ཆུང་ཆུང་ཅིག་གྱལ་ཆགས་ཡར་དེ་ལས། ད་ཅོག་ཙེ་ལ་རྡོག་རྒྱག་གཞུས་པ་གང་ཡིན། རྐུབ་བཀྱག་ལ་རྡོག་རྒྱག་གཞུས་པ་གང་ཡིན། ཨ་ནི་བས་དེ་ད་ཕར་གཡུག་ཚུར་གཡུག་གྱལ་ཡིན་དེ་གཙང་ཞིག་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་སེམས་པ་དེ་ནང་བྱེད་འདོད་ཡོད་མ་རེད་བ། ང་ཚོ་མི་རྒན་པ་ཚོས་ད་ག་རེ་ཁོ་ལས་ཀ་ཅིག་སོ་སོའི་འདོད་པ་མེད་པར་ཆགས་ནས་བས་དེ་ལས་ཀ་བྱེད་འདོད་མེད་ན་ཏོག་ཙམ་ཅིག་ལ་རྩོད་པ་རྒྱག་ག་འགྲོ་འདུག་ད་སོ་སོ་སྒེར་ར་ཅིག་ལ་ཐུག་པ་དང་དེ་འདྲའི་གི་ལས་ཀ་ཅིག་བྱས་བྱས་བས་དེ་སོ་སོ་གི་ཅིག་བྱས་ཅིག་དམིགས་བསལ་དུ་སེམས་ཀྱི་ནང་ནས་བྱེད་འདོད་ཅིག་སླེབས་པ་ཡིན་ན་ཨ་ནི་བས་ལས་ཀ་དེ་ལ་དཀའ་ངལ་ཞིག་གང་མི་འདུག་སྔོན་མ་སྔོན་མ་དུ་བ་ང་ཚོ་བོད་དུ་བ་ཞིག་ད་ལྟ་ཤུགས་ལས་བྱེད་མཁན་མི་དེ་ཚོ་སྦྱག་མ་འདུག་སེ་གཡུག་གི་གཡུག་གི་སྦྱག་མས་ས་གཡུག་གི་གཡུག་གི་དཔེ་གཞས་འཁོར་བཏང་བསྡད་ཀྱི་འདུག་ཉི་མ་གང་། འོ་ད་འདི་ནང་བཞིན་རེད། ད་འདི་ནང་བཞིན་ཆགས་སོང་། ཁོར་ཡུག་འདི་རྐྱེན་བྱས་ནས་འདི་ཁོར་ཡུག་འདི་མཛེས་ཐག་ཆོད་ནས་འདིའི་རྐྱེན་བྱས་ནས་ཉི་མ་གང་སེམས་ནང་ལ་སྐྱིད་སྣང་གིས་ཁེངས་ཀྱི་འདུག་སྟེ། འདི་ཁེངས་པས་མ་ཚད་ནི་ལས་ཀ་གང་བྱས་པ་རྣམས་ཀྱང་དཀའ་ངལ་མེད་པར་གྱུར། ད་ཉི་མ་འདིའི་ནང་ལ་ཡང་ང་ལ་ཉིན་ཐོ་བྲི་ཡག་གི་ད་ཆ་རྐྱེན་འདི་སྐྱེས་མ་སོང་། དོན་སྙིང་འདི་ལྡན་པ་སྐྱེས་མ་སོང་། འདི་ནང་ལ་ཡང་ཉིན་ཐོ་བྲི་བའི་སྐབས་ལ་དོན་སྙིང་ལྡན་པ་བྲིས་ཤོག་ཟེར་འདུག་འོ་ད་དོན་སྙིང་འདི་འདྲས་ཚང་། ད་ལྟ་ག་རེ་དོན་སྙིང་འདུག་ཟེར་ན། ད་ལྟ་ཕྱི་ལོགས་ལ་ཕྱིན་པའི་རྐྱེན་གྱིས་དཔེ་དེ་ཁོར་ཡུག་ཏུ་དཔེ་དཔྱིད་ཀྱི་རྣམ་པ་དེ་དཔེ་ཞེ་པོ་ཅིག་མཛེས་པོ་ཞིག་མཐོང་བས་མཐོང་ནས་དེ་མཐོང་ནས་རེད་བ། དེ་ལ་བརྟེན་ནས་ཉིན་གང་ག་རེ་བྱེད་དོ། སེམས་ནང་སྐྱིད་སྣང་ཚོར་དོ། སྐྱིད་པོའི་སྣང་བ། སྐྱིད་སྣང་ཟེར་རེད། ཨོ་སྐྱིད་པོའི་སྣང་བ་འདི་གིས་ཁེངས་ནས་ཟེར་དོ། སེམས་ནང་ལ་ཡ་དཔེ་དགའ་སྣང་རེ་ཞེ་པོ་ཅིག་སྐྱེས་བྱས་དཔེ་ད་དངོས་གནས་ཞེ་པོ་ཅིག་རེད་ཤག་ཟེར། དེ་འདྲའི་དངོས་གནས་ཁོར་ཡུག་གཙང་མ་མོ་ཞེ་པོ་ཅིག་རེད་ནི་ཡུལ་ལྗོངས་མཛེས་པ་ཞེ་པོ་ཅིག་འདུག་ཟེར། འདི་བྱས་པའི་རྐྱེན་གྱིས་ནི་ལས་ཀ་གང་བྱས་པ་རྣམས་ལས་ཀ་བྱས་པ་འདུག་གི་ནི་ཨ་ནི་ཀྱང་ས་དཀའ་ངལ་མེད་པར་གྱུར་པའི་དཀའ་ལས་བྱས་མེད་པ་ཆགས་སོང་། བྱས་ཙང་ད་ཉིན་ཐོ་བྲིས་དུས་ཙམ་ལ་ཡ་སོ་སོ་ལ་གནད་འགག་ག་རེ་མཐོང་སོང་དེའི་ཉིན་མོ་དེ་ལ། གནས་ཚུལ་གཅིག་ཡིན་ནའི་འགྲིག་གི་རེད། གཉིས་ཡིན་ནའི་འགྲིག་གི་རེད། མང་པོ་ཞེ་པོ་ཅིག་ཚད་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། གང་ཞེ་ན་གནས་ཚུལ་ཁ་ཤས་སྐྱོ་བའི་ཆ་ནས་མ་སྙན་པ་དང་མ་སྐྱིད་པའི་གནས་ཚུལ་དེ་འདྲ་མང་པོ་བྲིས་ཡོང་ཡ་ཡོད་རེད། ཁ་ཤས་ངས་ད་ལྟ་དཔེ་ཆ་བཞག་ན་ད་ལྟ་སྐྱིད་པའི་སྣང་བ་ཞིག་བྲིས་འདུག་ཞེ་པོ་ཅིག་སྐྱིད་པོ་དང་དགའ་པོ་བྱུང་བའི་སྣང་བ་དེ་འདྲ་བྲིས་ཡོང་ཡ་ཡོད་རེད། བྱས་ཙང་འདི་ཕྲུ་གུ་སོ་སོའི་ངོས་ལ་ཡང་གནས་ཚུལ་ག་རེ་བྱུང་སོང་འདི་བྲིས་ཡ་རེད་ད། དེ་འདྲ་ཡིན་དུས་ནི་ཉིན་ཐོ་འདི་ད་བྲིས་སྟངས་འདི་ལ་ཡང་དེ་འདྲའི་གི་རྣམ་པ་ཞིག་བྲིས་རོགས་གནང་ཞུ་ཡ་ཡིན། སང་ཉིན་གནངས་ཉིན་ནས་ནི་མ་ཉིན་ཐོའི་གི་རང་སྦྱོང་འདི་སྐྱེས་མ་སོང་ག་རེ་ག་རེ་འདུག་དེ་ག་ཅིག་བྲིས་གི་ད། ལགས་སོ་ནི། ཐུགས་རྗེ་ཆེ།